ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་དགའ་གདོང་དབང་གྲགས་ཡིན། བོད་ཀྱི་སྲོལ་རྒྱུན་གྱི་རི་མོའི་སྒྱུ་རྩལ་ནང་ནས་ཐང་བྲིས་ནི་བོད་མི་རིགས་ཀྱི་དཔལ་ཡོན་ཁྲོད་ལོ་རྒྱུས་ཡུན་རིང་ལྡན་པའི་རི་མོའི་སྒྱུ་རྩལ་བ་ཞིག་ཡིན་པ་མ་ཟད། དེ་ལ་དེང་སྐབས་འཛམ་གླིང་ནང་གི་མང་ཚོགས་དང་ལྷག་པར་དུ་རི་མོ་ལ་དགའ་ཞེན་ཆེ་བའི་མི་སྣ་ཁག་གིས་དོ་སྣང་དང་གདེང་འཇོག་མི་དམན་པ་ཞིག་ཞུ་བཞིན་ཡོད་པ་རེད། བོད་ཀྱི་ཐང་བྲིས་ཀྱི་སྒྱུ་རྩལ་ལ་དབྱེ་བ་ཡིན་ན། སྨད་བྲིས་དང་ཀརྨ་སྒར་བྲིས། གཙང་པ་སྒར་བྲིས་ལ་སོགས་པའི་ལུགས་མི་འདྲ་བ་མང་པོ་ཞིག་ཡོད་པ་རེད། དེ་རིང་གི་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་ལེ་ཚན་དེའི་ནང་ལོགས་ལ་ཡ། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ལྷ་བྲིས་དགེ་རྒན་བསྟན་འཛིན་ནོར་བུ་ལགས་དང་ལྷན་དུ། བོད་ཀྱི་སྲོལ་རྒྱུན་གྱི་ཐང་བྲིས་སྒྱུ་རྩལ་སྤྱི་དང་ལྷག་པར་དུ་སྨད་བྲིས་སྐོར་ལ་ཡ་གླེང་མོལ་ཁག་ཅིག་ཞུ་གི་ཡིན། ལགས་སོ་ལགས། ཅིག་ང་རང་ཚོའི་གི་ད་བོད་པའི་གི་ཐང་གའི་གི་ད་རི་མོའི་སྒྱུ་རྩལ་དེ་ལ་ཡ་ཅིག་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཁོ་རང་ལ་ཡ་ཅིག་ཡང་ཐང་ག་བྲིས་གནང་དུས་རྣམ་པ་ཚོ་མ་ཅིག་གོ་རིམ་ཅིག་ཡོད་ས་རེད། ཅིག་ད་རེད་དང་དང་པོ་ཐོག་མར་རས་གཞི་བཟོ་སྟངས་ནས་བྱས་མ་ཐིག་ཚད་སྐྱོན་སྟངས་ནས་བྱས་ཅིག་རིམ་པ་ཅིག་རིམ་པ་དེ་ག་འདྲ་ཡིན་ན་ཡིན་ལ་ཅིག་ད་ཐང་ག་མིའི་མཐའ་མའི་གི་ད་ཐང་ག་ཆ་ཚང་བ་ཅིག་ཆགས་ཡག་པོ་ལོ་ལ་ཡ་གོམ་པ་ག་རེ་ག་རེ་ཅིག་མར་སྐྱོན་དགོས་ཡོད་ན། ད་དང་པོ་དེ་རས་གཞི་སྤུས་ལེགས་པོ་འཚོལ་དགོས་དེ་གལ་ཆེན་པོ་ཆགས་ཡོད་རེད། ད་ད་ཆ་ཡིན་ན་ད་དུས་ཡུན་ཡག་པོ་ཡིན་ཙང་རས་གཞི་སྤུས་དག་ག་ཚད་ཚད་ཚད་ཆགས་བསྡད་ཡོད་རེད། རས་གཞི་ཅིག་འགྱིག་མ་བྲིས་པ། ད་ག་ལ་བར་ད་དངོས་གནས་དྲང་གནས་ཀྱི་བལ་རང་རྒྱུ་ཅིག་ཡིན་ནས་འགྱོ་གི་རས་གཞི་ཡིན་ནས་འགྱོ་ཁྱོན་ནས་འགྱིག་ཅིག་མ་བྲིས་པའི་རས་གཞི་བྱས་ཅིག་ནར་ཡ་ནར་ཡ་མེད་འགྱོ་འགྲོ་ཅིག་ཁ་ཤས་ནར་ཕར་ནར་ཚུར་ནར་བྱེད་ཀྱི་འདུག་འདི་མིན་པ་བྱས་ཨ་ནི་སྤུ་མང་ལ་ཉེ་བྱས་འདི་བྱས་ནས་རས་གཞི་སྤུས་དག་པོ་ཞིག་དང་པོ་འཚོལ། འདི་ནས་ཨ་ནི་སྲབ་སྦྱོར་བྱས་ལ་ཨ་ནི་ས་ནང་ལོགས་པིང་དང་ཚད་རན་པོ་བླུགས། ད་པིང་མང་དྲགས་ནས་ནི་སྐྱོན་ཡོད་རེད། ཉུང་དྲགས་ནས་ད་དེ་ཡང་ཡོང་གི་མ་རེད་པས། འོ་འདི་ཚད་རན་བླུགས་ཨ་ནི་རས་གཞི་བཏུལ་ནས་ནི་རྦད་དེ་ཨ་ནི་སྔ་མོ་ཡིན་ན་ད་རྡོ་རང་གི་རྡོ་ད་དཀར་པོ་བྱས་པ། འོ་འདི་གི་རྡོ་དཀར་པོ་འདི་གི་མ་གི་འོག་ལ་དབུ་པང་བཞག་ནས་མ་གི་དབུ་པང་དེ་འོག་དེ་དབུ་དེ་རྒྱག་སའི་པང་ལེབ་བྱས་པ་ད། འོ་འདི་བཞག་ནས་ཨ་ནི་བརྡར་བྱས་འདུག་ཕུག་དགོས་རེད། འཇམ་པོ་བཟོས་ནས། ད་ཕྱིས་སུ་ཡིན་ན་ད་ང་ཚོ་ཤེལ་སྒོ་འདྲ་མ་འདྲ་རག་གི་འདུག་ད་ཚང་མ་བེ་བ་འགྲོ་ཞུ་ར་འདི་བྱས་ནས་བཏུལ་བྱས་ན་ད་འགྲོ་སྟངས་འགྲོ་གཅིག་པ་གཅིག་རྐྱང་འགྲོ་གི་རེད། ད་རྒྱུ་ཆ་དང་རས་འདུག་ད་གར་དམ་དམ་མང་མང་ཕྱིན་ཅིག་ཁྱད་པར་ཕྱིན་དེ་མ་ཤོང་། འོ་འདི་བྱས་ནས་ཨ་ནི་རས་གཞི་དེ་བཏུལ་ཚར་དང་ཨ་ནི་གཞི་ནས་བྱས་ཨ་ནི་ཁོ་རང་གི་ཞལ་ཐང་ཆེ་ཆུང་ག་ཚད་བཞེངས་དགོས་ནས་དེ་དཔག་པའི་གི་མེ་ལོང་དེ་བཟོ་དགོས་རེད། མེ་ལོང་བཟོས་ཚར་སོང་ན་ཨ་ནི་ཞལ་ཐང་ནང་ལ་སྐུ་གཅིག་ཡིན་ན་སྐུ་གཉིས་ཡིན་ན་སྐུ་བཞི་ཡིན་ན་སྐུ་ལྔ་ཡིན་ན་ད་མཛེས་པ་ཡོད་རྒྱུ་ཡིན་ན་མེད་ན་དེ་གའི་དཔག་པའི་གི་ཨ་ནི་དེ་གི་ས་བགོས་དེ་གི་རྒྱབ། ས་བགོས་རྒྱབ་ཚར་ནས་ཨ་ནི་གཞི་ནས་བྱས་དེ་ནང་ལོགས་ལ་སྐུ་རེ་རེ་བྱས་ནས་ཨ་ནི་ཐིག་བརྒྱབ་ནས་ཨ་ནི་ཞལ་ཐང་མར་བཞེངས། སྐུ་ཐང་ག་དེ་བཞེངས། འདི་བཞེངས་ཚར་སོང་ན་ཨ་ནི་ཡོན་ཆབ་འདི་བཞེངས། འདི་བཞེངས་ཚར་སོང་ན་ཨ་ནི་གཞི་ནས་བྱས་ནས་ཨ་ནི་ལྕེ་དེ་གི་རྒྱབ། ལྕེ་དེ་གི་ཕུན་སུམ་ཚོགས་པ་ལྕེ་རྒྱབ་ཚར་སོང་ན་ཨ་ནི་ལྕེ་ཚང་མ་རྒྱབ་ཚར་སོང་ན་ཨ་གཞི་ནས་བྱས་ཨ་ནི་ནང་ཁ་བཀྲུ་ས་གཞི་བཀྲུ་ཨ་ནི་ཚོན་རྒྱབ་ལོགས་དགའ་གདོང་ལ་ད་ང་ཚོ་རྒྱབ་ལོགས་ཚོན་དེ་གི་ཚང་མ་སྟོང་པ་ཚང་མ་ལོག་གི་ཚང་མ་ལོག་རྒྱང་ཅིག་རེ་རེ་རྒྱང་ཨ་ནི་ག་ལེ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 ་ཚུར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 ་ཐོན་ནས་ཨ་ནི་ལྕེ་རྒྱག་ཡ་དང་ཨ་ནི་ཚེ་རིལ་རྒྱག་ཡ་དང་ཨ་ནི་ཞལ་དང་ཤངས་དང་ཚང་མ་ཞལ་རས་དེ་ཚོ་བཟོས་ནས་ཤམ་ཐབས་གྱོན་ཨ་ནི་ཚང་མ་དེ་ཚང་མ་གྲུབ་བྱས་ཨ་ནི་གོས་ཤམ་རྒྱབ་འདུག་བྱས་ནས་འགྲུབ་ཀྱི་རེད་ལགས། ཅིག་ད་གོ་རིམ་འགྲོ་དེ་མ། གོ་རིམ་འགྲོ་རེད་ད། དངོས་གནས་དྲང་གནས་བྱས་ན་སྔ་མོ་འགྲོ་ཞལ་ཐང་གལ་ཆེན་རིན་པོ་ཆེ་ནི་འདི་ཚོ་ལ་བཟོ་བ་ལྷ་བསྐྱེད་བྱིན་རླབས་ཞུ་ཡ་དང་རས་གཞི་ལ་བྱིན་རླབས་ཞུ་ཡ་དང་བླ་མ་དེ་འདྲའི་ཞུ་བྱས་འདི་ཡོད་ཡོད་རེད་ལོ། ལགས་སོ། ད་མང་མང་དྲགས་ནས་ཞུ་ཐུབ་ཡ་ཟེར་མི་འདུག། ལགས་སོ། ཅིག་རྒན་ལགས་མདོར་བསྡུས་ཞུས་པ་ཡིན་ན་ག་འདྲས་གནང་ཡོད་ན་རྣམ་པ་ཚོ་ད་ཐང་ག་གལ་ཆེ་དེ་ཚོ་ལ་ཡ། ད་ཐང་ག་གལ་ཆེ་རིན་པོ་ཆེ་ནི་ཨ་ནི་བླ་མ་བླ་ཆེན་དེ་ཚོ་ད་བླ་མ་ཅིག་དབང་དང་ལུང་མན་ངག་གནང་ཐུབ་མཁན་དེ་ཚོ་བྱུང་བྱུང་ནས་ཨ་ནི་བཟོ་བ་ལྷ་བསྐྱེད་བྱིན་རླབས་བྱས་ནས་ཨ་ནི་བཟོ་བ་ཁོ་རང་རང་ལྷར་བསྐྱེད་ཡག་གི་མི་ལ་མ་ད་བྱིན་རླབས་རང་གནང་གི་རེད། བྱིན་རླབས་ན་རས་གཞི་དེ་ཚོ་ལས་ཨ་ནི་ཕར་བྱིན་གྱིས་རློབས། ཨ་ནི་དེ་གའི་ལག་ཆ་ད་ཚོན་དང་དེ་ཚོ་ཚང་མ་དང་ལས་ཀྱི་རྡོ་རྗེ་ལྷ་ལ་ཕར་བསྐྱེད། དེ་གའི་ཚང་མ་མར་དབང་བསྐུར་ཚང་མ་བྱས་ཚར་བ་དང་ཨ་ནི་གཞི་ནས་བྱས་ཨ་ནི་ཞལ་ཐང་དང་རས་གཞི་དེ་ཚང་མ་བཟོས་བྱས་འཁྱེར་འགྲོ་གི་ར། དེ་ལ་བྱིན་རླབས་གནང་ཨ་གཞི་ནས་བྱས་ཨ་ཐིག་བརྒྱབ་ནས་ཨ་དེ་ནས་མར་འགྲོ་སྟངས་གཅིག་པ་རེད། ཨ་ཚར་བ་དང་རབ་གནས་གནང་ཡ་བྱས་འདི་ཅིག་འགྲོ་གི་རེད། ཡོད་ལ་ལགས་སོ། དེ་ལ་ད་ཅིག་ང་རང་ཚོ་རྒྱུན་ལྡན་ད་ལྟ་རྣམ་པ་ཚོ་འདི་རས་གཞི་སྒང་ལ་ཡ་ཐང་ག་འདུག་བྱས་ནས་བྲིས་གནང་གི་ཡོད་རེད། ཡང་ང་ཚོ་དགོན་པ་དང་ལྷ་ཁང་ཁག་ནང་ལ་ལྡེབས་རིས་བྲིས་གནང་མཁན་ཞིག་འདུག་ཨ། འདི་དང་རྣམ་པ་ཚོ་ད་ལྟ་རས་གཞི་སྒང་ལ་ཐང་ག་བྲིས་གནང་མཁན་གྱི་ལྷ་བྲིས་གཉིས་བར་ལ་ཁྱད་པར་ཡོད་ན་གཅིག་པ་འདྲ་ཆགས་ཡོད་ན་ཡང་། སྤྱིར་བཏང་འགྲོ་སྟངས་བྱས་པ་བྱས་ན་དངོས་གནས་ཡག་པོ་ཅིག་བརྩིས་ལྡེབས་རིས་རྒྱག་དུས་ཏོག་ཙམ་ལས་ཀ་མང་ཡོད་རེད། ནང་ག་རེ་ཟེར་ན་ལག་རྩལ་སྒང་ནས་བཤད་པ་བྱས་ན་ལྡེབས་རིས་རྒྱག་ལ་བསམ་པ་སྔ་མོ་ཡིན་ལྡེབས་རིས་རྒྱག་ལ་བསམ་པ། ཐང་ག་གཅིག་པོ་མ་ཡིན་པར་ཤིང་ཚོན་གྱི་ལས་ཀ་ད་ཤིང་ཚོན་ལ་སོང་ཕྱིས་སུ་ད་ག་རྩི་འདྲ་བོ་བཏང་ཚོན་འདྲ་བོ་བཏང་ཟེར་དོ། སྔ་མོ་ཡིན་ན་ཤིང་ཚོན་ལ་སོང་བ་དཔེ་མ་སྲིད་རྒྱ་རྒྱ་ཞེ་པོ་ཅིག་ད་དཔེ་རྒྱལ་བའི་གཟིམ་ཆུང་ནས་བྱས་ནས་མ་མི་ཆེན་མི་དྲག་ནས་བྱས་མི་ཚང་གི་མ་ད་དམངས་པོ་ཏོག་གི་ཤིང་ཚོན་གྱི་རིན་པོ་ཆེ་ནས་འགྲོ་སྟངས་ཡོད་རེད། ལོགས་ཀ་ཡོད་རེད། དེ་བསམ་པ་ད་དགོན་པ་ཁག་ལ་དགོན་པ་ཁག་གི་ཤིང་ཚོན་གྱི་ལས་ཀ་བྱས་ནས་མ་རྒྱབ་ནས། སྔ་མོ་ཡིན་ན་ལྡེབས་རིས་དེ་ཚོའི་སྒང་ལ་རས་སྦྱར་དགོས་ཡོད་མ་རེད། རྦད་དེ་ཞལ་པོན་དེ་ཚོས་རྦད་དེ་ཧ་ལས་པའི་རྦད་དེ་འཇམ་པོ་བྱས་ནས་དེའི་སྒང་ལ་ཙག་དྲུག་བདུན་ཙམ་ཅིག་གི་རྦད་དེ་ཨ་ནི་སྤུས་དག་པོ་བཟོས་ནས། ང་ད་ཕྱིས་སུ་རྩེ་ཕོ་བྲང་ཁ་དེ་ཚོ་ཨ་ནི་ལྡེབས་རིས་དེ་ཚོ་མར་བརྐོ་དུས་ཙམ་པ་ལྷེབ་ལྷེབ་བརྐོ་ཡ་འདུག་ལབ་ཀྱི་འདུག་དེ་ཚོ་བརྐོ་ཡ་དེ་ཚོ་གི་ཨ་ནི་མ་ཆག་ཅིག་ད་ཆ་སི་མེན་ཊི་ད་བརྐོ་ན་ཟི་དཀྲུག་རེ་མི་ཤོ་འདི་ཡོད་མ་རེད། སྙིང་མ་འདུག་ཆ་ཚང་མར་ལྷེབ་ལྷེབ་བྱས་བརྐོ་བྱས་ཨ་ནི་གཞི་ནས་ཡར་སྦྱར་བྱེད་ཀྱི་འདུག་ལབ་སོང་། འདི་ག་ཚོད་ཀྱི་ད་བོད་པའི་མི་རིགས་ཀྱི་ད་ཅིག་ཤེས་རབ་ཞེ་པོ་ཅིག་ཧ་ལས་པར་ཆགས་བསྡད་ཡོད་རེད། འདི་གང་སྤུས་དག་པ་ཚོས་ད་རྒྱ་གར་ལ་ད་འདི་གི་ཆ་རྐྱེན་འདྲ་བོ་ཅིག་དཀའ་ལས་ཁག་པོ་ཆགས་ཙང་ཨ་ནི་རས་གང་ཕར་བྱ་རས་ཕར་བྱ་རས་ད་ཨ་འདུ་རས་གཞི་བཏུལ་བ་ནང་བཞིན་བྱས་ནས་ཨ་འདི་བཟོ་ནས་ཡོད་རེད། རས་ཕར་བྱ་བྱ་རས་དེ་དུས་ཁོ་རང་ང་ཐད་ཀར་བྲིས་གནང་གི་ཡོད་མ་རེད་རྣམ་པ་ཚོ། མ་རེད། རས་རྩིག་པའི་སྒང་ལ་རས་སྦྱར། རས་དེ་རྦད་དེ་རྦད་དེ་ཡང་ད་རས་གཞི་བཏུལ་བ་ནང་བཞིན་བྱས་ནས་རྦད་དེ་འདི་འདྲ་བོ་ཅིག་ཕུར་བྱས་འཇམ་པོ་བཟོས་ཨ་འདི་སྒང་ལ་ཕར་ཁ་ཐུག་བྲིས་བྱས། ས་རྒོད་བརྒྱབ་ནས་འདི་བྱེད་དགོས་རེད་ནོ། ས་རྒོད་བརྒྱབ་ནས་རི་མོ་བྲིས་པ། ད་འདི་ནང་ལ་ཚོན་བཏང་སྟངས་སྒང་ནས་ཏོག་ཙམ་ཁྱད་པར་རེད། ཐང་ག་དང་མ་འདྲ་གི། ཚོན་དེ་ཏོག་ཙམ་འདི་ལྡེབས་རིས་ལ་ཚོན་ཏོག་ཙམ་མཐུག་པོ་བཏང་གི་རེད། ཨ་ནི་འདི་ག་རེ་ཡིན་ན། ལ། འདི་ག་རེ་ཡིན་ན། ཏོག་ཙམ་འདི་ག་རེ་ཟེར་ན་ཡི་གེ་ལ་ད་ཐང་ག་དང་མ་འདྲ་གི། ཁོ་ཐང་ག་ནང་བཞིན་ཅིག་ཅིག་བཟོ་དགོས་མ་རེད། ཨ་ནི་ཡང་ཕ་གི་ལ་མཐུག་པོ་མ་བཏང་ན་འདིའི་སྒང་ལ་སྐྱོབ་ལ་བཏང་ཡོད་རེད། ད་ཕྱིས་སུ་སྐྱོབ་མ་རེད། ཝ་ནི་ཤི་ལ་བཏང་གི་རེད། ཚོན་འདི་བཏང་དུས་ཙམ་པ་རྡོལ་འགྲོ་གི་རེད། རྡོལ་འགྲོ་གི་ལ་བསམ་པ་ད་རྡོལ་ཡ་དེ་རྒྱབ་མ་དུ་ལྟ་དུས་ཙམ་པ་རྒྱབ་ལོགས་དེ་ཚུར་ཁོ་གི་ཕ་གི་ཤུགས་ཀྱིས་རྒྱབ་ལོགས་དེ་ཚུར་མཐོང་བྱས་སྟོང་པ་དེ་ཚོན་དེ་བརླག་འགྲོ་འགྲོ་ཞིག་རེད། དེའི་ཕྱིར་ན་ཚོན་མཐུག་པོ་བཏང་དགོས་པ་ཅིག་རེད། སྐམ་མདངས་ཟེར་ཞིག་ད་ཕྱིས་སུ་ལྡེབས་རིས་ཁ་ཤས་ཀྱིས་སྐམ་མདངས་ཤུགས་ཆེན་པོ་ཞིག་རྒྱག་གི་འདུག་སྔ་མོ་ཡིན་ན་སྐམ་མདངས་ཞེ་དྲག་ཡོད་མ་རེད། ལྡེབས་རིས་སྒང་ལྡེབས་རིས་སྒང་ཤུགས་ཆེ་ཚང་མ་རློན་མདངས་རྒྱག་རེད། རློན་མདངས་ལ་སོང་སྐམ་མདངས་ལ་བཏང་ཚུལ་པིར་གྱི་འདུག་རྐང་གཅིག་ཤེ་ཌིང་ལ་ཞིག་འདུག་ཨིན་ཇི་ལ་ཕྱིན་ནས་འབྲུག་ཡས་འདུག་འདི་མི་ཉུང་རེད། ད་རློན་མདངས་ལ་ན་པིར་གང་ཚོན་ད་གང་ལ་ཚོན་ཚོ་ཅི་ད་སྐྱ་སུ་བྱུག་འདུག་པིར་གྱི་ཧེ་ད་འདི་དེ་བ་ཕྱི་ཕྱོགས་ཀྱི་ཚོན་དང་ནས་འདྲ་བོ་འདྲ་བོ་འདི་འདུག་ཁོང་ཚོའི་ད་ང་ཚོའི་དེ་རུང་ང་རུ་འདུག་ཁོང་ཚོའི་ད་ཨེ་ཆེན་ཤབ་ས་བྱེད་ཞིག་འདུག་འདི་བྱས་ང་ཚོའི་དེ་པས་རུང་ང་བར་རློན་མདངས་འདུག་རྒྱབ་ཆེན་འདི་བྱས་ནས་ཤུགས་ཆེ་ཚང་མ་རློན་མདངས་ག་ནས་འགྲོ་བ་རེད། འདི་གཉིས་ཏོག་ཙམ་ཁྱད་པར་འདུག་རྒན་བསྟན་འཛིན་ནོར་བུ་ལགས་ནི་སྤྱི་ལོ་1973ལོར་བོད་ཀྱི་རྒྱལ་ས་ལྷ་སར་འཁྲུངས་ཤིང་། སྐབས་དེའི་བོད་ཀྱི་སེ་ར་དགོན་པར་ཡོད་པའི་ཁོང་གི་ཞང་ཞང་ལགས་བརྒྱུད། ཁོང་ལ་ཐོག་མའི་བོད་ཀྱི་སྲོལ་རྒྱུན་གྱི་རི་མོ་དང་ཐང་བྲིས་སྒྱུ་རྩལ་ལ་དགའ་སྣང་སླེབས་ཡོད་པ་དང་། སྤྱི་ལོ་1989ལོར་ཁོང་བཙན་བྱོལ་རྒྱ་གར་དུ་འབྱོར་ནས། རང་ཉིད་ཀྱི་སེམས་ཁོངས་སུ་རྒྱུན་རིང་ནས་བཅངས་པའི་མངོན་འདོད་བཞིན། བཞུགས་སྒར་ཉེ་འདབས་སུ་ཆགས་པའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཐང་བྲིས་རྒན་བསྟན་པ་ཆོས་འཕེལ་ལགས་ཀྱི་ཞབས་ལ་གཏུགས་ནས། སྨན་ཐང་ལུགས་ཀྱི་ཐང་བྲིས་ཀྱི་སྒྱུ་རྩལ་ལ་ཐོག་མར་སྦྱངས་པ་གནང་། སྐབས་དེའི་ཐང་བྲིས་སློབ་གཉེར་བའི་ཁོངས་ནས་བསྟན་འཛིན་ནོར་བུ་ལགས་ཕུལ་བྱུང་ཐང་བྲིས་ཀྱི་སློབ་མ་ཞིག་ཆགས་ཡོད་པ་མ་ཟད། ཁོང་གི་དགེ་བའི་བཤེས་གཉེན་བསྟན་པ་ཆོས་འཕེལ་ལགས་འདས་གྲོངས་སུ་གྱུར་བའི་རྗེས། བསྟན་འཛིན་ནོར་བུ་ལགས་ཀྱིས་ནོར་གླིང་ཐང་བྲིས་སློབ་གཉེར་ཁང་གི་དགེ་རྒན་གྱི་འགན་འཁུར་བླངས་ཤིང་། ད་བར་ལོ་ངོ་20ལྷག་རིང་ཐང་བྲིས་སྒྱུ་རྩལ་ལ་དགའ་བའི་སློབ་མ་མང་དག་ཞིག་གསོ་སྐྱོང་ཐོག་བོད་ཀྱི་སྨན་ཐང་ལུགས་ཀྱི་ཐང་བྲིས་ཀྱི་སྒྱུ་རྩལ་རྒྱུན་འཛིན་གནང་བཞིན་ཡོད་པ་རེད། རྒན་ལགས་ད་ལྟ་བར་དུ་ད་ཅིག་ག་ལ་བ་རེད། ད་ལྟ་བོད་ཀྱི་ཐང་གའི་གི་ད་མི་རིགས་ཀྱི་སྒྱུ་རྩལ་འདིའི་སྒང་ལ་ཡ་ཅིག་ལོ་ག་ཚོད་ད་ཅིག་སྦྱངས་པ་གནང་ཡིན་ན། ད་ལས་ཀ་འགོ་ནས་བཙུགས་ནས་ཅིག་ཐོག་བཞིན་ད་རྩིས་ཀྱི་སང་ནོར་བུ་ལྷན་ལ་ལོ་26ཕྱིན་ཞིག་ནོ། ཐོག་མ་རྒན་ལགས་ད་ཅིག་རྒན་ལགས་བསྟེན་གནང་ས་དེ་སུ་ཡིན་ན། ད་ང་ཚོའི་ད་ལྟ་ནོར་བུ་གླིང་ག་ན་རྒན་ལགས་རྒན་བསྟན་ཆོས་ལགས་ཞེས་ད་2007ལོ་ལ་རྒན་ལགས་དགོངས་པ་རྫོགས་སོང་། རྒན་ལགས་སྐུ་མདུན་རང་ནས་ད་འགོ་བཙུགས་ནས་ད་སྦྱངས་བསྡད་ཡོད་རེད་ལོ། ལགས་སོ། ཨ་ནི་རྒན་ལགས་ཀྱིས་ད་ལོ་26འདིའི་ནང་ལོགས་ལ་ཡ་ད་བོད་པའི་གི་ད་ལྟ་མི་རིགས་ཐང་གའི་སྒྱུ་རྩལ་འདིའི་ནང་ལ་ཡ་ཅིག་སྦྱངས་པ་གནང་ཡོད་རེད། ཨ་ནི་ཅིག་ད་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ད་སྔ་མོ་དང་ད་ལྟའི་བར་ལ་ཡ་བོད་པའི་ཐང་གའི་སྒྱུ་རྩལ་ལ་ཡ་ཅིག་གསར་གཏོད་ཀྱི་རྣམ་པ་རེད། ཅིག་སྒྱུ་རྩལ་དེ་ལ་ཡ་ཅིག་འགྱུར་བ་འགྲོ་ཅིག་ག་རེ་ཞིག་ཐེབས་གནང་འདུག་དུས་རབས་དུས་ཚོད་ཀྱི་ཆ་ནས་ད། ད་དུས་ཚོད་བར་གྱི་འགྱུར་བ་ཐེབས་ཐག་ཆོད་ག་རེ་ཐེབས་སོང་། ད་སྔོན་མ་ཡིན་ན་སྨན་བྲིས་ལ་ཡིན་ནའི་ད་ཕྱིས་སུ་གསར་པ་སླེབས་དུས་འགྱུར་དེ་ཡང་ད་སྨན་གསར་ལབ་ཡོད་ར། སྨན་གསར་ལ་ད་ཁ་ཤས་ཀྱིས་གཙང་བྲིས་ལབ་ཀྱི་འདུག་གཙང་བྲིས་ལབ་ཀྱི་འདུག་ད་ཡིན་ཡང་ཕྱིར་སྨན་གསར་ལབ་དགོས་ག་རེ་ཟེར་ན། སྨན་བྲིས་དེ་ཤུགས་ཆེན་པོ་གཙང་སྔོ་སྦྱོར་ཤུགས་ཆེན་པོ་དར། གཙང་སྔོ་སྦྱོར་ལ་ད་རྒན་ལོ་མང་པོ་ཅིག་ལོ་ད་བརྒྱ་ལྷག་200 300འདི་ཡིན་པའི་ཕྱིན་ར། ཨ་ནི་ཡིན་ནའི་མ་ལས་བསམ་པ་ཨ་ནི་ཁ་ཤས་ཀྱིས་གཙང་བྲིས་ལ་ཁ་ཤས་སྨན་གསར་ལབ་ཀྱི་འདུག་འོ་འདི་བྱས་བསམ་པ། ཨ་ལས་སྨན་རྙིང་དང་སྨན་གསར་ལ་གསུངས་འོ་འདི་ལབ་དང་འོ་འདི་འདྲ་བྱས་ནས་ཡོང་དུས་བསམ་པ་ཨ་ནི་ཡིན་ནའི་མ་ད་ཨ་མདོ་ཕྱོགས་ནས་འབྲི་གུང་ཕྱོགས་ནས་རི་མོ་མང་པོ་ཅིག་ཚོན་མདངས་མང་པོ་ཅིག་ལེན་དགོས་ར། དེ་ནས་ཅིག་ད་བོད་ལ་ད་ད་ཤ་ད་ག་རེ་དཔེ་དེ་རྒྱལ་ཁབ་ས་ཆ་རྒྱ་ཆེན་པོ་ཡིན་ནའི་གློག་འཕྲིན་གྱི་དཔེ་དེ་ལམ་སང་ད་ག་མཐུད་ཐུབ་ར། དེ་ནས་བསམ་པ་མི་ཀླད་པ་ཚང་མ་འདྲེས་ཡོང་བསམ་པ་ཐང་ག་མང་པོ་ཅིག་ཚོན་མདངས་དང་གང་པོ་ཅིག་ནས་ཅིག་ཁ་ཤས་ལེགས་ཆ་མང་པོ་ཅིག་ཁ་ཤས་འདྲེས་བསྡད་འགྱོ་གི་ཡང་སྐྱོན་ཡོད་བསྡད་འགྱོ་དེ་ཡོང་གི་འདུག་མང་པོ་ཅིག་འོ་འདི་ཅིག་ད་ཚོར་བ་རྣོ་པོར་ཞིག་སླེབས་སོང་། ཕྱི་མ་ཡིན་ན་འདྲེས་ཧ་གོ་ར། མང་པོ་ཉི་མ་མང་པོ་ཟླ་བ་མང་པོ་ལོ་མང་པོ་སྐོར་གྱི་འགྲོ་གི་ར། ཕྱིས་སུ་ཚང་མ་ལོ་འདྲི་ཕར་ཚུར་མཐོང་ཆོས་ཡིན་སོང་འདི་འདྲེས་འགྱོ་འགྲོ་གི་དང་ཡང་ཁ་ཤས་འདྲེས་ནས་ཡང་ལེགས་ཆ་མང་པོ་སླེབས་བསྡད་འགྱོ་ཅིག་ཡོད་བསྡད་འགྱོ། དཔེར་ན་རྒན་ལགས་ག་འདྲ་འགྲོ། ད་དཔེ་ཆ་བཞག་ན་ཕ་གིའི་ནང་ལོགས་ལ་དཔེ་ཆ་བཞག་ན་ཀརྨ་སྒར་བྲིས་ནང་ལོགས་ལ་ད་ཅིག་སྲོག་ཆགས་དང་དེ་ཚོ་ཁང་པ་དང་དེ་ཚོ་ཅིག་རྒྱ་ནག་ལ་བརྟེན་ནས་རྒྱ་ནག་གི་ཁང་པ་དང་ཅིག་འདི་འགྲོ་སྟངས་འདི་ཡོད་རེད་བ། གོས་ལོག་གོན་སྟངས་དང་འདི་ཁྱད་པར་འདི་རྒྱབ་བསྡད་འགྱོ་ཡོང་ཡང་ཁ་ཤས་སྨན་བྲིས་ནང་ཏོག་ཙམ་སླེབས་བསྡད་འགྱོ་ཡོང་ནས་ཁང་པ་དེ་ཆབ་ཆའི་དེ་ཚོ་རྒྱབ་ཡ་དེ་ཚོ་བོད་པའི་རི་མོ་གི་ཆབ་ཆའི་གི་འགྲོ་སྟངས་ཡོད་རེད། ད་སྟག་ཆའི་སྟག་ཆའི་ཟེར་ནས་བྱིའུ་སྣ་ཁ་བཞི་ལོ་མེ་ཏོག་ཀྱང་འདི་མེད་མ་ཡང་ཏོག་ཙམ་ཀརྨ་སྒར་བྲིས་ཀྱི་གཡག་འདྲ་བོ་ཅིག་ནས་རྒྱ་ནག་གི་རི་མོའི་གི་རྒྱ་མི་གི་ཧྭ་ལ་ཇོ་ར་འོ་འདིའི་གཞི་བཟུང་འདྲ་བོ་ཅིག་སླེབས་བསྡད་འགྱོ་ཏོག་ཙམ་འདྲེས་བསྡད་འགྱོ་དེ་ཚོ་ད་ཡང་ལེགས་ཆ་འདྲ་བོ་ཅིག་ཆགས་ཀྱི་འདུག་ཁོ་ག་རེ་ཟེར་ན་ ཐང་ག་གི་སྒྱུ་རྩལ་གྱི་གཙོ་བོ་དེ་ད་སྐུ་གསུང་ཐུགས་རྟེན་དེ་རེད་བ། ད་སྐུ་ནས་སྐུ་ཆགས་བསྡད་ཡོད་རེད། སྐུ་དེ་གི་ད་ཅིག་ཐིག་ཚད་དེ་ཚད་དང་ལྡན་པ་དང་ཅིག་གཞུང་ག་རང་དཔེ་ཆ་ནང་ནས་གསུངས་བཞིན་རྒྱུ་དེ་ཡོང་དེ་འགྱུར་བ་མ་བཏང་བྱས། དེ་མིན་པ་གི་རྒྱ་བོད་ཡོན་ལྗོངས་དང་ཅིག་རྒྱས་དང་ཡང་དང་བཞུགས་ཁྲི་ཅིག་འདི་ཚོ་ཕལ་ཆེར་ཆོག་གི་རེད་བསམ་བསམ་འདྲ་བོ་ཅིག་ཡར་རྒྱས་འགྲོ་ན་ཡར་རྒྱས་འགྲོ་བའི་རྣམ་པ་རེད་བསམ་བསམ་འདྲ་བོ་དྲན་གྱི་འདུག་དེ་འདྲ་ཡིན་དུས་ད་རྒན་ལགས་དེང་སང་ད་ཅིག་ང་རང་ཚོ་སྔོན་མ་ཡིན་ན་ད་ཅིག་ཐང་ག་དུ་བལྟས་པ་ད་ག་ཡ་ཐང་གའི་སྒྱུ་རྩལ་ཧ་གོ་མཁན་ཅིག་ཡིན་པ་ཡིན་ན་དེ་སྨན་བྲིས་རེད། དེ་ཀརྨ་སྒར་བྲིས་རེད་ལབ་ཡ་ཅིག་ལམ་སང་འབུར་དུ་ཐོན་ཡ་ཅིག་ཡོད་རེད། ད་དེང་སང་ཅིག་ག་ལོར་སྒྱུ་རྩལ་ཕར་ཚུར་འདྲེས་མ་འདྲེས་ཤིག་ཆགས་ཡོང་དུས་དགོངས་པ་ཡ་རྣམ་པ་ཚོ་ཅིག་ད་དེ་སྨན་བྲིས་རེད་ལབ་འབུར་དུ་ཐོན་ཡ་ལ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཡོད་ཀྱི་རེད་ད། ད་ང་ཚོ་ལས་ཀ་བྱེད་དུས་ཙམ་པ་མང་ཆེ་རེ་ཁོ་རང་ག་རེ་ཡིན་དུས་མང་ཆེ་དེ་ཁོ་སླེབས་བསྡད་འདུག་ཅིག་མང་ཆེ་རེ་ཞོར་ཨ་དེ་ལས་མང་ཆེ་དེ་ཡིན་ས་ཨ་ད་དེ་སྨན་བྲིས་ཀྱི་འགྲོ་སྟངས་འདྲ་བོ་ཅིག་བྲིས་ཤག་ཨ་ནི་འདི་ནང་ལོགས་འདི་བྲིས་ཤག་བསམ་བསམ་ཞོར་སླེབས་ཡོང་གི་འདུག་ད་ཁ་ཤས་སྐུའི་རྣམ་འགྱུར་སྒང་ནས་ལས་ཀ་སྤྱན་དང་ཞལ་དེ་ཚོ་སྒང་ནས་ཡང་ཏོག་ཙམ་ཁ་ཁ་ཏོག་ཙམ་སླེབས་ཡོང་གི་རེད། རྒྱ་ནག་ངོ་ཅོག་ཨ་ད་ཀརྨ་སྒར་བྲིས་ནང་ལོགས་ད་ཏོག་ཙམ་མི་དེ་ཚོ་འོག་མི་དེ་ཚོ་ཡོད་ར་བྲིས་བཞིན་ཡོད་རེད། ཏོག་ཙམ་གདོང་པ་དེ་ཚོ་ཏོག་ཙམ་རྒྱ་ནག་ངོ་ཅོག་གི་མི་འཁྱེར་སྟངས་འདྲ་བོ་ད་ཅིག་འཁྱེར་སྟངས་ཞོར་ར་འོ་དེ་འདྲས་ཅིག་ཀརྨ་སྒར་བྲིས་ནང་ལ་སླེབས་ཡོང་། ཡང་ཁ་ཤས་ནང་ལ་འདི་སླེབས་ཡོང་སང་ཨ་ད་འདི་ཀརྨ་སྒར་བྲིས་ནས་སླེབས་ཤག་བསམ་བསམ་འདྲ་བོ་ཞིག་ཡོང་གི་འདུག་ཡང་བརྒྱ་ཆ་རེ་ཞིག་དགོས་ཡོད་ཅེ་ན་མང་ཆེ་དེ་ཡང་ཁོ་རང་གི་རང་གི་དེ་ཏོག་ཙམ་འདི་དཀའ་ལས་ཁག་པོ་རེད་བསམ་འདུག་དཔེ་ཆ་ཚང་འགྱུར་བ་བཏང་ཚར། ང་ཡིན་ནའི་དཔེ་ཤེས་ཀརྨ་སྒར་བྲིས་ལ་དཔེ་མི་སྲིད་དགའ་པོ་ཡོང་གི་ཡོད་ར། ཡིན་ནའི་ཅིག་སེམས་པའི་ནང་ཀླད་པའི་ནང་ལོགས་ལ་ཅིག་ད་ལོ་མང་པོ་བླུགས་ཚར་ར་ཅ་ལག་མ་སོང་དུས་ཚར་དེ་ཁོ་སྟོན་དགོས་ར། སྟོན་གསར་པ་བླུགས་ཡ་ལ་དཔེ་དཀའ་ལས་ཁག་པོ་འདྲ་ཞིག་ཡོང་གི་འདུག་ད་ཏོག་ཙམ་བླུགས་ཐུབ་འདུག་ཆ་ཚང་བྱེད་པ་རྒྱག་ལ་དཔེ་དཀའ་ལས་ཁག་པོ་རེད་ཤག་རེད་གི་ལ། ཨ་ནི་ད་ཅིག་ང་རང་ཚོའི་བོད་པའི་གི་ད་ཅིག་ཐང་གའི་སྒྱུ་རྩལ་དེ་ལ་ཡ་ཅིག་ག་ལབ་དགོས་རེད། ད་རྒྱལ་ཁབ་གཞན་པ་དང་མ་འདྲ་བ་གི་ད་ཅིག་ང་རང་ཚོའི་དམིགས་བསལ་གྱི་ད་ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་རེད། ཅིག་རི་མོའི་གི་ད་བྲིས་སྟངས་ཀྱི་ཅིག་ཡོད་རེད། ཡང་མདངས་རྒྱབ་སྟངས་དང་ཚོན་བཏང་སྟངས་དེ་ལ་ཡ་ཅིག་དམིགས་བསལ་ཁྱད་ཆོས་ག་རེ་ཡོད་ན་དེ་ལ་ཡ་ཅིག་ང་རང་ཚོ་གཞན་པ་དང་མ་འདྲ་བ་འདྲ་ཅིག་ད་དམིགས་བསལ་ཁྱད་ཆོས་དེ་ང་ཚོས་ག་རེ་ཟེར་ན་དཔེ་ནང་པ་སངས་རྒྱས་པའི་ཆོས་དང་ཁུངས་གཏུགས་དེ་ཡོད། ད་དེ་དམིགས་བསལ་ཁྱད་ཆོས་གཙོ་བོ་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན་ད་སངས་རྒྱས་བསྟན་པ་ག་ཚོད་དར་བ་ནང་བཞིན་གྱི་ད་ཐང་གའི་སྒྱུ་རྩལ་ཡིན་ནའི་འདྲ། ད་རྟེན་སྐུ་གསུང་ཐུགས་ནས་ག་འདྲ་ཞིག་ནས་དེ་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། དེ་ཙང་ད་དམིགས་བསལ་གྱི་ང་ཚོ་དེ་སྒྱུ་རྩལ་ཙམ་མ་ཡིན་པའི་ཅིག་ད་ཆོས་དང་འབྲེལ་བ་ཡོད་པའི་སྒྱུ་རྩལ་ཅིག་ཆགས། དེའི་ནང་ལོགས་ནས་ཨ་ནི་བོད་ཀྱི་ད་ལོ་རྒྱུས་དང་འབྲེལ་བ་ཡོད་དོན་རྒྱུ་ཅིག་ཏན་ཏན་ཆགས་བསྡད་ཀྱི་འདུག་ག་རེ་ཟེར་ན། ད་སྔོན་མ་ནས་ཨ་ནི་རྒྱལ་པོ་གཉའ་ཁྲི་བཙན་པོའི་སྐབས་ནས་བྱས་འདི་ནས་མར་ད་ལྡེབས་རིས་བལྟས་ནས་ཨ་ནི་རྒྱལ་པོ་གཉའ་ལ་ཁྲིད་དོན་རྒྱུ་བྲིས་བཞིན་རྒྱུ་ད་དེ་ཚོ་ཚང་མ་སྒྱུ་རྩལ་བལྟས་ནས་མར་ལམ་ཁ་སྒང་ནས་སྤོན་བྱས་མི་མང་མང་པོ་ཅིག་གི་སེམས་ནང་ལ་བཞག་ཙང་དེ་ལོ་རྒྱུས་དང་ཆོས་དང་ཚང་མ་གི་འབྲེལ་བ་ཡོད་དོན་རྒྱུ་ཅིག་ཆགས་དུས་ཙམ་པ། ད་ག་སེ་ཕྱི་གི་ད་ཕྱི་ལོགས་ལ་སྒྱུ་རྩལ་གཅིག་པོ་གི་རྣམ་པ་གཅིག་པོ་ཞིག་མིན་པ་ཅིག་གི་བྱས། ཨ་ནི་འདི་ག་དེ། རི་མོའི་བྲིས་སྟངས་ཀྱི་ཆ་ནས་ཅིག་ག་རེ་ཡོད་ཡོད། ལོ་རི་མོའི་བྲིས་སྟངས་དང་ད་ལོ་རྒྱུས་དང་། ཨ་ནི་རི་མོ་བྲིས་དགོས་འདི་དགོས་དགོས་པའི་རྒྱུ་མཚན་དགོས་པ་ཞིག་དགོས་རེད་བ། དེ་གའི་ཚང་མ་ལོ་ཆོས་དང་འབྲེལ་བ་ཡོད་དོན་རྒྱུ་ཆགས་བསྡད་འདུག་དེ་གའི་ཨ་ནི་འདི་ནང་ལོགས་ནས་ད་སྐུ་གསུང་ཐུགས་ག་ཚོད་སྐུ་དེ་གའི་བཞེངས་བཞིན་རྒྱུ་དེ་གའི་ཆ་ཚང་ལོ་ཁོ་མི་ཕལ་པ་ཅིག་གིས་འདུག་སེ་བྱས་ནས་བཟོས་བཞིན་རྒྱུ་ཐིག་ཚད་འདྲ་བོ་ཞིག་མ་རེད་བ། དེ་གའི་ཚང་མ་གཞུང་ཁོ་རང་རང་ནས་མར་ཨ་ནི་རྒྱུད་དགོངས་པ་ནང་ནས་མར་གསུངས་བཞིན་རྒྱུ་ཐིག་ཚད་ལ་སངས་རྒྱས་དང་སྐུ་དེ་ཚོ་བྱང་སེམས་དང་འདི་གའི་ཚང་མ་ལོ་ཁྲོ་བོ་དང་དེ་ཚོ་ཚང་མ་ལོ་ཐིག་ནང་ནས་དཔེ་ཆ་ནང་ནས་མར་གསུངས་བཞིན་རྒྱུ་གཞི་བཞག་ནས་འདི་ག་སོ་སོ་སོ་གི་ཨ་ནི་ལྷ་བྲིས་སོ་སོ་གི་ད་ཨ་ནི་དེ་ཚོའི་གོང་གི་མཁས་པ་དེ་ཚོ་གི་སོ་སོའི་རྣམ་དཔྱོད་བསྟན་ནས་ཨ་ནི་ཁོ་སྒྱུ་རྩལ་འདྲ་བོ་ཅིག་ད་རི་མོ་མར་སྟོན་བཞག་ར་ཤིང་དེ་ཐིག་གཅིག་པ་ཡིན་པ་ལ་སྔོན་མ་གྱེན་ལྷ་དེ་བྲིས་བཞིན་རྒྱུ་དང་ཕྱིས་སུ་གྱེན་ལྷ་གཞན་དག་བྲིས་བཞིན་རྒྱུ་མ་འདྲ་ཡང་ཡོང་ཡ་དེ་ལྷ་གཅིག་པ་ཡིན་ནའི་མ་འདྲ་བྲིས་ཡང་དེ་ཐིག་ནང་ལོགས་ནས་སོ་སོའི་རྣམ་དཔྱོད་བཏོན་ནས་ཡང་གཅིག་གཟུགས་འདྲ་བོ་ཅིག་ཚུར་སྟོན་དགོས་ར། འོ་བསམ་པ་ཐིག་དེ་ཚོ་ཚང་མ་ལོ་དཔེ་ཆ་ནང་ནས་མར་གསུངས་བཞིན་ཡོད་རེད་བ། དེ་གའི་ཚང་མ་ལོ་ད་མི་ཕལ་པ་ཅིག་གིས་བཟོ་རྒྱུ་མ་རེད། དེ་གའི་ཚང་མ་ལོ་དཔེ་ཆ་བཤད་ན་ཨ་ནི་སྡོམ་པ་འབྱུང་བའི་རྒྱུད་ཀྱི་རྒྱལ་པོ་ནས་མར་གསུངས་བཞིན་རྒྱུ་དེ་ཚོ་ཚང་མ་སངས་རྒྱས་རང་གསུངས་བཞིན་ཡོད་རེད་བ། དཔེ་དུས་ཀྱི་འཁོར་ལོའི་དགོངས་པ་ཡོད་རེད། ཤཱ་རིའི་བུས་ཞུས་པའི་མདོ་ཡོད་རེད། ཨ་ནི་དཔེ་གཤིན་རྗེ་གཤེད་དེ་ཚོ་དང་ནས་མར་གསུངས་བཞིན་རྒྱུ་དེ་ཚང་མ་ལོ་ཐིག་དེ་ཚོ་ཚང་མ་ལོ་ཨ་ནི་ཅིག་ཁ་ཤས་བླ་མེད་ནས་མར་གསུངས་བཞིན་རྒྱུ་དང་ཡོང་གི་རེད། དེ་གའི་ཚང་མ་ལོ་ད་ཁུངས་གཏུགས་ས་དེ་གའི་ཞུ་བ་ཅིག་གི་གཏིང་ཟབ་པོ་ཆགས་དུས་ཙམ་པ། ཁོ་ ཕྱིས་སུ་དུས་ད་ང་རང་ཚོའི་གི་བོད་ཀྱི་ཐང་གའི་སྒྱུ་རྩལ་དེ་ལ་ཡ་ཅིག་ཁུངས་གཏུགས་ས་དང་ལོ་རྒྱུས་ཡུན་རིང་ལྡན་པ་དང་ཅིག་ནང་ལོགས་ཀྱི་གཞུང་དེ་གའི་ཚད་དང་ལྡན་པ་ཆགས་ ནོ། ཚད་དང་ལྡན་པ་རེད། དེ་མ་ཚད་པའི་གི་ཨ་ནི་བོད་ཀྱི་ལོ་རྒྱུས་མང་པོ་ཅིག་ནང་ནས་པའི་ཨ་ནི་དེ་ནས་མར་བླ་མ་སྐྱེས་བུ་སྐྱེས་ཆེན་དམ་པ་མང་པོ་ཅིག་གིས་ཨ་ནི་ཞེས་ཐང་གའི་ཨ་ནི་ཕྱག་བཞེས་མཛད་ནས་དཔེ་དེ་མཛད་པ་མང་པོ་བཞེས་བཞིན་རྒྱུ་གི་དཔེ་མང་པོ་ཡོང་གི་འདུག་རྒྱལ་བ་ཀརྨ་པ་སྐུ་ཕྲེང་མང་པོའི་ནང་ལ་ཡོད་རེད། ཨ་ནི་རྒྱལ་བ་དགེ་འདུན་གྲུབ་པའི་སྐུ་ཕྲེང་ནས་མར་ཡོད་རེད། ཨ་ནི་ག་སོ་རེད། དེ་ད་ག་རེ་ཟེར་དེ་སྦྱིན་པ་བྱས་ཏེ་ད་མཁས་གྲུབ་རྗེ་གི་གསུང་འབུམ་ནང་ལ་ཡོད་རེད། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ད་ཧ་ལས་པའི་མཛད་པ་ཡོད་རེད། ན་མ་ཞེ་པོ་ཅིག་ཞལ་ཐང་སྐོར་ནས་ཡོད་རེད། ཨ་ནི་ཚེམ་དྲུབ་སྐོར་ནས་ཡོད་རེད། སྐུ་ཐང་དེ་སྐུ་འབུར་སྐུ་བཞེངས་ཡོད་རེད་བ། རྟེན་བཞེངས་དེ་འདྲ་ཡོད་རེད། ད་སྒྱུ་རྩལ་མང་པོ་ཅིག་ནས་གསུངས་ཤིང་དེ་མ་ བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་གིས་འདི་མཛད་པ་བཞེས་དགོས་དེ་རྒྱུ་མཚན་དེ་དགོས་པ་དེ་རྒྱུ་མཚན་དེ་གནད་འགག་ཞེ་པོ་ཅིག་གཟིགས་བྱས་མར་མཛད་པ་བཞེས་བཞིན་འདུག་ཅིག་རེད་བསམ་གྱི་འདུག་ལགས། དེང་དུས་ཀྱི་ད་ལྟ་ཅིག་ག་རེ་རེད། དེང་དུས་ཀྱི་ད་རི་མོ་སྒྱུ་རྩལ་གསུང་རེད་དང་ཚོ་fine arts གསུང་ལ། དེ་འདྲ་དང་བོད་པའི་གི་ཐང་གའི་སྒྱུ་རྩལ་བར་ལ་ཡ་ཅིག་ཁྱད་ཆོས་ག་རེ་ཅིག་ད་ང་རང་ཚོས་ཅིག་ག་རེ་རེད། དཀའ་ལས་བྲིས་ཡ་ལ་དཀའ་ལས་ཁག་ཁག་ད་ཅིག་ག་འདྲ་ཡོད་ན་ཅིག་སྒྱུ་རྩལ་ཁོ་ར་ལ་ཡ་ཅིག་ག་རེ་རེད། རི་མོའི་བྲིས་སྟངས་འདྲ་ཅིག་ཡོད་རེད་བ་ཡིན་ལ། སྒྱུ་རྩལ་ཁོ་ར་ལ་ད་དེ་ད་ཤག་གི་ད་fine art ལ་དེ་ད་སོ་སོ་རང་གི་རྣམ་དཔྱོད་སྟོན། སོ་སོ་རང་གི་ད་སྤྲུལ་པ་སྟོན་བྱས་པ་དེ་མི་ཧོན་ཐོར་བ་བཟོ་བཅུག་གི་རེད། ད་ཧོན་ཐོར་ཐོར་དུ་བྱེད་ཀྱི་རེད། ཧོན་ཐོར་ཐོར་དུ་བྲིས་བྱས་ད་ཅིག་བཟོས་བཞག་ཡ་རེད། འདི་ད་ལྟ་དེ་ང་ཚོའི་ཐང་གའི་སྒྱུ་རྩལ་ད་འདི་མ་རེད། ད་ཅིག་ཕ་གི་གཞུང་གི་རྒྱུ་མ་དགོངས་པ་ཅིག་ནས་མ་ད་དཔེ་ཆ་བཞག་ན་ལྷ་ཅིག་སྐུ་མདོག་ཅིག་ཡིན་པ་ཅིག་ནས་ལས་དཔེ་ཆ་ནས་མ་གསུངས་བྱས་བྲིས་ཡོང་གི་རེད། ཁ་ཤས་ན་བཟའ་ལས་ཚོན་མདོག་ཡོད་གསུངས་ཡོད་རེད། ཨ་ནི་སྤྱན་ཞལ་དང་རྣམ་འགྱུར་འདི་ལས་གསུངས་བཞིན་གྱི་ཡོད་རེད། འདི་བསམ་པ་ཡུལ་ལྗོངས་དང་འཛུལ་ཁ་ནས་ད་སྲོལ་རྒྱུན་གྱི་ལམ་ནས་སོ་སོས་གང་བྱེད་ཐུབ་ཐུབ་བྱས་རེད་མ་བྱུང་ཡང་fine art ནང་བཞིན་བྱས་འདྲ་མར་བྱེད་ཀྱི་དེ་ན་སྲོལ་རྒྱུན་གྱི་ད་འདི་ལ་བསྲེ་ལྷད་བཏང་བཞིན་གྱི་རོ་ཅིག་ཆགས་བསྡད་རོ། འོ་འདི་གི་འདི་གཉིས་ཀྱི་བར་རོ་ལ་ད་ཁྱད་པར་འོ་འདི་རེད་བསམ་གྱི་འདུག་ལགས་སོ་ལགས། ཨ་ནི་འདི་དང་འབྲེལ་ནས་ང་ཏི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ང་ཚོ་རྣམ་པ་ཚོ་ཐང་ག་ཏོ་བཞེངས་ཐང་ག་ལ་ཡ་བཞེངས་གནང་དུས་དུས་ཚོད་ཁག་མང་པོ་འདུག་ཨ། ཐང་ག་ཁ་ཤས་ཆེན་པོ་ཡིན་ན་ཟླ་བ་གཅིག་ལྷག་ཁ་ཤས་ད་ལོ་འགོར་མཁན་ཡོད་རེད། ཐང་ག་མང་པོ་ཡོད་རེད། ད་དུས་ཡུན་ནང་དུ་སྤྱིར་བཏང་དུས་ཙང་ལ་ཉིན་ཐང་ལ་ཅིག་བཞེངས་གནང་འདུག་ཨ། ཡིན་ལ། ཉིན་ཐང་ལ་དེ་ཅིག་ཡང་ཁོ་རང་གི་ཐང་ག་གཞན་པ་དང་ཅིག་མ་འདྲ་བ་ར་ཞིག་འདུག་དེ་ག་རེ་ཡིན་ན་ཡིན་ལ། ད་ཉིན་ཐང་ལ་དེ་གཙོ་བོ་ཕལ་ཆེར་ཞབས་འདྲེན་ཕེབས་ཀྱི་འདུག་མི་འདིར་ཞབས་འདྲེན་ད་ཉིན་ཐང་བཞེངས་དགོས་ཡིན་ཕེབས་ཀྱི་འདུག་ད་ཉིན་ཐང་གི་སྤུས་ཚད་འདྲ་བོ་བྱས་པ་བྱས་ན་དངོས་གནས་ད་སྤུས་ཚད་རྩེ་གྲས་དེ་ལེགས་པོ་མ་ག་རེ་ཟེར་ན་ཞོགས་ཀས་ཉི་མ་དུ་ཤར་བ་དང་ནས་ཨ་ནི་དཔེ་དེ་ང་ཚོ་ད་དེ་གཅིག་པ་གཅིག་རྐྱང་རེད། བཟོ་ལ་སྐྱེ་ཞིམ་རོགས་ཞུ་ཡ་ད་རས་གཞི་དེ་ཚོ་ད་བྱས་ཡ་གཅིག་པ་གཅིག་རྐྱང་རེད། འདི་འདྲ་བོ་བྱས་ན་ཉི་མ་དུ་ཤར་བ་ནས་ལམ་སང་ད་ག་ཐིག་དེ་ཚོ་བརྒྱབ། རས་གཞི་ད་དགོང་དག་ནས་བཏུལ་བཞག་པ་ད་ཡོང་གི་མ་རེད། ཞོགས་ཀས་བཏུལ་ཕྱིན་ནས་དགོང་དག་ནས་བཏུལ། ཞོགས་ཀས་ཐིག་དེ་ཚོ་བརྒྱབ། ཁ་ཐུག་ཁ་ཐུག་བྲིས། ད་ཉི་མ་གཅིག་ནང་མགྱོགས་པོ་མགྱོགས་པོ་བྱས་ནས་ད་ང་ཚོས་ཉི་མ་མ་བཞུགས་གོང་ལ་ཚར་གཟིགས་བརྒྱབ། ཚང་མ་ཚར་མ་བཀོག་རེད། འོན་ཏེ་ཅིག་ཚར་བ་འགྲོ་སྟངས་འདི་པུ་རུ་ལས་ཀ་བྱེད་སྟངས་ཅིག་ནི་སྤུས་ཚད་ཀྱི་འགྲོ་སྟངས་ཞོར་ར་འདི་ཏོག་ཙམ་ཞན་པར་ཞོར་ད་ཅིག་གང་མགྱོགས་མགྱོགས་ནང་ཚར་བ་ད་ཞེ་སྡང་ཞིག་རེད་ལ་ཞོར་ར། འོན་ཏེ་ཅིག་ཐང་ག་དཔེ་ཆ་ནས་སྒྲོལ་མ་འདྲ་བོ་ཞིག་ཕེབས་ཡོད་ན་སྒྲོལ་མ་ཉི་མ་གཅིག་ནང་ཚར་དགོས་ཡ་སྒྲོལ་མ་འདི་འདི་ཡིན་དགོས་རེད། ཏོག་ཙམ་སྤུས་ཚད་ག་ནས་ཡང་ལག་རྩལ་གྱི་ཁྱད་པར་ཏོག་ཙམ་འགྲོ་གི་རེད། ལག་རྩལ་ཏོག་ཙམ་ལག་པ་ཡག་ག་དང་ལག་པ་མགྱོགས་པའི་ཁྱད་པར་གྱི་དེ་ནས་འགྲོ་གི་རེད། ཡང་ཁ་ཤས་ལག་རྩལ་ལག་པ་མགྱོགས་པོ་ཡིན་ནའི་ལག་པ་ལག་རྩལ་ཡག་པོ་མེད་དེ་འགྱོ། འོ་དེ་འདྲས་ཀྱི་དེ་ནས་སྤུས་ཚད་ཏོག་ཙམ་ཁྱད་པར་ཡོད་རེད་ནོ། ལགས་སོ། ཅི་དེ་མིན་གྱི་ད་ཅིག་ཐང་ག་བཞེངས་གནང་དུས་དགོན་པ་ཡང་ཐང་གའི་རྒྱས་སྤྲོས་ལ་དཔག་པའི་ཁོ་རང་ཡང་དུས་ཚོད་མ་འདྲ་ཞེ་དྲག་འགོར་གནང་གི་ཡོད་རྣམ་པ་ཚོ། ཡོད་རེད། ད་ལྟ་དཔེ་ཆ་བཞག་ན་ཞལ་ཐང་དཔེ་ཆ་བཞག་ན་རྒྱས་པ་འདྲ་བོ་ཅིག་ད་སྦྱིན་བདག་རང་ཁོ་རང་རང་གིས་ང་ཞལ་ཐང་དེ་འདྲས་ཅིག་དགོས་འདུག་ང་དེ་འདྲས་དེ་འདྲས་ཅིག་འགྲོ་སོང་འདི་འདྲས་བཏང་གི་ལ་འདི་དཔག་པའི་གི་ཞལ་ཐང་བཞེངས་དགོས་ཡ་ད། ཡང་ཁ་ཤས་ད་ང་དེ་འདྲས་ལྷག་གམ་ཞུ་འགྲོ་སོང་བཏང་ཡ་མེད། ང་འདི་དཔག་པའི་ཞལ་ཐང་བཞེངས་ད་ལ་ནི་ད་ག་དཔག་པའི་བཞེངས་དགོས་ཡ། ད་ད་ཆ་ཡིན་ན་ད་ཞལ་ཐང་བཞེངས་ནས་ཚོང་ཁང་ནང་བཞག་ཡ་གི་དུས་ཚོད་ཤར་ཚར་དུས་ཙམ་པ་ཨ་ནི་ཡང་དེ་གི་ད་གོ་ག་ལ་བ་རེད། ད་དུས་ཚོད་དཔག་པའི་གི་འཚོ་བ་དང་སྤྱི་ཚོགས་ཀྱི་འགྲོ་སྟངས་དཔག་པའི་གི་ཡང་ཚོང་རའི་ནང་འགྲོ་སྟངས་འགྲོ་ཅིག་ཆགས་བསྡད་ཀྱི་འདུག་ནོ། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ད་ལྟ་གོང་ལ་གསུངས་སོང་ཅིག་ད་ཅིག་ཐང་གའི་གི་སྒྱུ་རྩལ་དེ་ལ་ཡ་ཅིག་བརྒྱུད་རིམ་འགྱུར་བ་ཡང་མང་པོ་ཅིག་འགྲོ་གནང་གི་ཡོད་པ་དང་། ལྷག་པར་དུ་ནི་ད་དེང་སྐབས་ཅིག་ག་ལབ་དགོས་རེད། ཐང་ག་ཐམས་ཅད་ད་རང་གསུངས་པ་ནང་བཞིན་ཐང་ག་གི་ཅིག་ད་སྔོན་མ་ཡིན་ན་ད་མང་ཆེ་གི་ཐང་ག་དེ་ད་ང་ཚོ་ག་ལབ་དགོས་རེད། ཅིག་མཆོད་པ་བྱེད་ཡུལ་ལ་བཞག་པ་རེད། དེང་སང་ཅིག་སྤྱི་ཚོགས་ཀྱི་ཁྲོམ་རའི་དགོས་མཁོ་ལ་དཔག་པ་ཡང་ཅིག་ད་ཚོང་གི་ད་དེ་འདྲས་ཀྱི་ཆེད་དུ་ཡང་དེ་བཞག་གནང་གི་འདུག་སྤྱིར་བཏང་གི་རྣམ་པ་ཚོ་དེ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ལ་ཡང་ཅིག་ཐང་གའི་སྒྱུ་རྩལ་སློབ་གནང་གི་ཡོད་རེད། ཨ་ནི་ད་ད་ལྟའི་ཆ་ལ་ཡང་སློབ་མ་ག་ཚོད་ཚོད་ན་ཨ་ནི་དེ་ལ་ཡང་ཅིག་ཐང་གའི་སྒྱུ་རྩལ་དེ་ལ་ཡང་ཅིག་དོ་སྣང་བྱེད་མཁན་རོ་ཅིག་གཞོན་སྐྱེས་ག་འདྲས་འདུག་ད་སློབ་ཕྲུག་ཡོད་དེ་འཇོག་འདྲ་སྤུ་གུ་དྲུག་འདྲ་བོ་ཡོད་རེད། ད་དྲུག་ནང་ནས་ད་གཅིག་བོད་པ་རེད་མི་ཤེས། གཞན་པའི་ཚང་མ་ད་རྒྱ་གར་མི་སེར་རེད། ད་ཡིན་ཡང་ཁོ་ཚོ་གི་ད་ཕ་མེས་ནས་མར་ཡོང་དེ་ཡོད་རིག་གཞུང་ད་ང་ཚོ་བོད་པ་དང་གཅིག་པ་གཅིག་རྐྱང་ཆགས་བསྡད་པ་རེད། ད་བོད་པ་རང་ལ་དེ་ད་སྔ་མོ་དེ་སྔའི་དང་པོ་ལོ་སྔོན་མ་ད་ལོ་བཞི་ལྔ་གོང་ཡིན་ན་ད་མང་པོ་རེ་ཞིག་འདུག་ད་མང་པོ་རེ་ཞིག་འདུག་དེ་ད་ཕྱིས་སུ་ཏོག་ཙམ་སྦྱང་མཁན་གསར་པ་སྦྱང་མཁན་ཡིན་ནའི་འདྲ་ཏོག་ཙམ་དཀོན་པོ་འདྲ་བོ་ཡོང་གི་འདུག་ད་ག་རེ་ཡིན་ནའི་མིན་ནའི་ག་ལབ་དགོས་རེད། ད་ཅིག་འགྲོ་ས་མང་པོ་ཆགས་ཀྱི་ཡོད་ན་འདྲ། ཡང་སོ་སོའི་རིག་གཞུང་འདི་ལ་དོ་སྣང་བྱེད་ཡ་ཉུང་ངུ་ཆགས་ཡོད་ན། སྤྱིར་བཏང་གི་འདི་ལ་ཐང་ག་ས་འདི་ལ་ད་ག་སེ་ལྷ་སྟོན་པ་སྒྲོལ་མ་འདྲ་བོ་བྲིས་བྱས་ཐང་ག་ལྷ་བྲིས་ཡིན་ཟེར་ནས་མང་པོ་ཅིག་ཆགས་བསྡད་འདུག་བ། འདི་གི་རྐྱེན་པས་བྱེད་ཀྱི་ཡོད་ན་འདྲ། ཡང་བལ་ཡུལ་ལ་ད་ཐང་ག་རྦད་དེ་ཧོལ་སེལ་ལ་རྦད་དེ་རིགས་རིགས་བཟོས་ནས་སྒོར་མོ་500 600 1000 2000 ཟེར་ནས་རྦད་བཙོང་བསྡད་མཁན་མང་པོ་ཅིག་ཡོང་གི་རེད། འདི་རྐྱེན་པས་གི་ཅིག་སྐྱོན་བྱེད་ཀྱི་ཡོད་ན་གང་ཞིག་ཨ་ནི་ཏོག་ཙམ་སྦྱང་མཁན་ཡིན་ནའི་ལས་ཏོག་ཙམ་ཉུང་འདྲ་བོ་ཅིག་འདི་ཆགས་བསྡད་ཡོད་འདུག་ལོ། ཏོག་ཙམ་སྐམ་པོ་ཏོག་ཙམ་ད་འདི་ཁ་ཚང་ཚང་མ་ལོ་ལ་གནས་ཚུལ་འདྲ་བོ་ཆགས་རུ་ཡོད་ཟེར་མི་དཀའ་ངལ་དེ་ནོ། ཐང་གའི་སྒང་ལ་ཡ་དོ་སྣང་བྱེད་མཁན། ལགས་སོ་རྒན་ལགས། ང་འདི་དང་འབྲེལ་ནས་ང་འདི་གཅིག་བཀའ་འདྲི་ཞུ་འདོད་བྱུང་། ད་སྤྱིར་བཏང་རྣམ་པ་ཚོ་གིས་ད་ཐང་ག་དེ་བཞེངས་དུས་རྒན་ལགས་གོང་ལ་གསུངས་སོང་ཅིག་ཐིག་ཚད་སྐྱོན་ཡ་ཞིག་འདུག་ཨ། ངེད་ཀྱིས་ང་རང་གི་མཐོང་སྣང་ལ་ཁ་ཤས་ཐིག་ཚད་མ་བརྒྱབ་ནས་ཐང་ག་ཅིག་བྲིས་སྲོལ་ཞིག་འདུག་དེ་འགྲིག་གི་ཡོད་ན་གསར་གཏོད་གནང་པ་ཡིན་ན་ག་འདྲ་ཡིན་ན། དེ་གསར་གཏོད་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ང་རས་ཧ་གོ་ག་ཞིག་ལ་དཔེ་ཆ་བཞག་ན་སོ་སོ་ཐིག་ལ་དཔེ་ཁོག་ཐིག་ལ་ཞིག་རྒྱག་ཡོད་རེད་ད། དགེ་རྒན་སོ་སོ་གི་ ཁོག་ཐིག་གསུང་དུས་ཨ་ལས་ཁོ་ཚོད་དཔག་བྱས་ནས། ཁོག་ཐིག་ལབ་ན་ད་ང་ཚོ་ཁོག་ཐིག་ལབ་རེད། དེ་ཡིན་ནའི་ང་ཚོ་རྩིས་རྒྱག་སོང་མི་གི་སེམས་ནང་ལ་རྩིས་རྒྱག་ཞེས་པ། འོ་ན་ཤེས་བྱས་མི་གི་དོན་རྩིས་རྒྱག་ནས་ཁོག་རྩིས་རྒྱག་ནས་ཤེས་བྱས་ནས་འདུག་ཇི་ལྟར་ལྷ་འདུག་དེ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 ་སུ་ཁྲིད་ང་ཚོས་འདི་ག་ཐིག་རྒྱབ་ད་ཏག་ཏག་ལེན་ཡས་ཅིག་ཡོད་རེད། དེ་ཡང་ཏོག་ཙམ་སྦྱངས་པ་ཏོག་ཙམ་དགོས་རེད་མ་ཞུ་ད་ག་སེ་འདི་ཐིག་རྒྱག་ཡོད་མ་ད་ཁ་ཤས་མོ་ཌརན་ཨར་ཊི་ཐོག་ནས་མང་པོ་སྦྱངས་པ་ཡོད་དེ་འགྱོ་བྱས་འདི་གི་དཔེ་ལྟ་ནས་ད་བོ་འདྲ་བོ་བྲིས་མ་ཞུ་ཁོ་ཐིག་མ་ཤེས་མཁན་ཅིག་གིས་འདི་བྲིས་ནས་ཅོ་ད་ཕ་གི་ལ་ལྟ་ནས་ད་འདྲ་བོ་འདྲ་བོ་བྲིས་བྱས་མ་ཞུ་དངོས་གནས་ཁོ་ལ་འདི་ནས་འདི་ཐིག་ག་ཚོད་འདི་ནས་ཐིག་ག་ཚོད་ལབ་བསམ་པ་ཐིག་འདི་ཡོང་ས་ག་ནས་ཡོང་བ་ལབ་ནས་ལས་བཤད་མི་འགྱོ་ཅིག་དེ་འདི་འདྲ་ཡོད་རྒྱུ་ད་ཁོ་ཡང་ཁོ་རང་ཡང་རི་མོ་གཞུང་གཞན་དག་ཅིག་ནས་སྦྱངས་ཤིག་དུས་བསམ་པ་དཔེ་ལྟ་ནས་ཞུ་ཡག་དེ་ད་མོ་ཌརན་ཨར་ཊི་གི་ཁྱད་ཆོས་འདྲ་བོ་ཞིག་རེད་བ། པར་ལྟ་གི་ནས་ད་མི་ལ་ལྟ་གི་ནས་ད་གང་ལྟར་ཅིག་ལ་ལྟ་ཅིག་བྲིས་ཡག་དེ་ཁྱད་ཆོས་ཡིན་བསམ་པ་ཡང་ཁ་ཤས་ཡང་འདི་ཞེས་བྲིས་ཐུབ་ནས་ཡོད་རྒྱུ་རེད་ལགས། ལགས་སོ། ཨ་ནི་དེ་རིང་གི་ད་དུས་ཚོད་རྐྱེན་པས་ང་ཚོའི་རྒན་ལགས་མཉམ་དུ་ད་ཐང་གའི་སྒྱུ་རྩལ་སྐོར་ལ་ཡ་གླེང་མོལ་ཞུ་ཡག་གི་ལས་རིམ་འདི་དེ་མཇུག་སྒྲིལ་ཞུ་གི་ཡིན། ལགས་སོ། ང་ཚོས་གོང་དུ་ཡ་ད་ལྟ་བཅར་འདྲི་ཞུས་གནང་སའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཨ་ནི་ཐང་གའི་གི་ཨ་ནི་རྒན་ཐང་བྲིས་རྒན་བསྟན་འཛིན་ནོར་བུ་ལགས་རེད། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དེ་ད་ང་ཚོ་ཐང་ག་གི་རས་གཞི་དཔེ་ཆ་བཞག་ན་ཞལ་ཐང་འདི་འདྲ་བོ་ཅིག་ལ་ཨ་ནི་རས་གཞི་ཁོ་རང་རང་གི་ད་ཆེ་ཆུང་དཔག་པའི་གི་ཨ་ནི་ཞལ་ཐང་གི་མེ་ལོང་ཆེ་ཆུང་དཔག་པའི་གི་རས་གཞི་ཅིག་འདུག་གཏན་ལ་འཁེལ་ནས་འདུག་ད་ཕྱིས་སུ་འདུག་རྩིང་པོ་རེད་བ། སྔ་མོ་ཡིན་ན་ཡང་དེ་ནས་མ་སྨྱུག་མ་འདུག་སྦྱར་བྱས་རྩིང་པོ་རེད། ད་ཕྱིས་སུ་ང་ཚོ་ནང་ལོགས་སྐུད་པ་བླུགས། སྐུད་པ་བླུགས་འདུག་བྱས་ནས་རས་གཞི་འདུག་བྱས་ནས་བསྡམས། སྐུད་པ་རེ་རེ་བྱས་ནས་འདུག་བསྡམས་ཚར་ད་ཨ་ནི་སྲབ་སྦྱོར་བཟོས་ནས། སྲབ་སྦྱོར་བཟོས་འདུག་སྲབ་སྦྱོར་བཟོས། སྲབ་སྦྱོར་དེ་བཟོས་ནས་ཨ་ནི་རས་ཀྱི་འདི་པ་རུ་རེ་ཨི་ཁུང་འགྲོ་འབྱོར་ད་འདུག་སང་འདུག་བྱས་ནས་ཨི་ཁུང་འདུག་ཐུང་གི་རེད། དེ་གའི་ཚང་མ་ལོ་ད་ཨི་ཁུང་སག་སག་དེ་གའི་ཚང་མ་བཀག་དགོས་རེད། དེ་གའི་ཚང་མ་བཀག་ཚར་བའི་རྗེས་ལ་ཨ་ནི་ཨུ་ཏི་རྒྱབ་ལ་ནས་ད་འདུག་བཏུས་ནས་ཕར་རས་གཞི་བཏུས་ནས་འཇམ་པོ་བཟོས་ནས་ད་རས་གཞི་ཕར་བཏུས་ནས་ཨ་ནི་དཔེ་དེ་རི་མོ་བྲིས་དུས་ཙམ་པ་དཔེ་འཇམ་ཤིག་རེད་ཟེར་ནས་ཨ་ནི་འདུག་ད་པིར་གྱིས་འདུག་བཅད་རྒྱག་དུས་ཙམ་པ་འཁོན་འཁོན་ཐོག་ཐོག་མེད་པ་ཚོན་དེ་ཚོ་ད་བདེ་པོ་བྱས་ནས་བྱུག་ཡ་ཆེད་དུ་རུ་འོན་ཏེ་བཟོས་ནས་རས་གཞི་འདུག་བྱས་ནས་མཐའ་མ་དེ་འདུག་འཇམ་པོ་བཟོས་བཞག་དགོས་རེད། ད་དེ་ཡང་དཀར་པོ་བྱས་དེ་ཡང་ཚོ་དེ་དངུལ་ཐང་བཟོ་ཡ་རེད་བ། འོན་ཏེ་གཞི་དཀར་པོ་བྱུག་རེ་མ་བྱུང་ཞིང་ཚོན་མདངས་རྒྱས་ནས་གཞི་འདི་འདྲ་བྱེད་དགོས་རེད། སྤྱི་བཏང་གི་ད་ཐང་ག་མང་ཆེ་འདི་ལ་ཚོན་མདངས་འདི་རེད་བས། ལོ་རས་གཞི་སྤྱི་བཏང་ང་ཚོ་ཚོན་མདངས་རས་གཞི་ཚང་མ་ལོ་ཚོན་མདངས་ཚོས་གཞི་དེ་ག་ཅིག་ཡོད་རེད། ག་རེ་ཟེར་ན་རས་གཞི་ལ་ཚོན་མདངས་ཐང་ག་སོ་སོ་གི་ད་ཚོན་མདངས་དཔག་པའི་རས་གཞི་མདོག་དེ་སྟོན་ཡ་རེད། ད་ཁ་ཤས་ཡིན་ན་རས་གཞི་དེ་ཁ་ནག་སི་སི་བཟོ་ཡ་འདི་རིགས་ཅིག་ཡོད་རེད། དེ་ཚོ་ཡང་ཤུགས་ཆེ་རེད་ཅིག་ཡང་འདི་ན་ལས་སླེབས་ཀྱི་རེད། ག་སོ་ད་ང་ཚོ་ཀརྨ་སྒར་བྲིས་ནང་ལོགས་ནས་ད་ཁ་ནག་སི་སི་འགྲོ་ཞིག་འདི་སླེབས་ཀྱི་རེད་ལ། ང་ཚོ་ཡང་དེ་ཚོན་ཁམས་འདི་དེ་དྭངས་སི་སི་ཡིན་པ་ཁ་ཤས་ལ་ཡང་སྣུམ་ཤས་དེ་ཕྱིན་སོང་། རས་གཞི་གི་ཚོས་གཞི་དེ་ལ་ཡང་དེ་དང་པོ་ནས་དེའི་སྒང་ལ་འོག་གཞི་གདན་དེ་འདི་མེད་ན་ཡང་ཚོན་བཏང་བ་ཅིག་ཚོན་དེ་ལས་ཁ་དོག་དེ་འགྱུར་བ་འགྲོ་བ་རེད། འོ་དེ་བྱས་ནས་འདི་ལ་དཔག་པའི་རས་གཞི་བཟོས་ཤེས་པ་རེད། འདི་ནས་འདི་བྱས་ནས་ད་རས་གཞི་དཔེ་ཆ་བཞག་ན་རས་གཞི་དེ་དུས་ཚན་སྐྱོར་དེ་ཡིན་པ་ཆ་བཞག་ན་ད་འདི་ལ་གཞི་གནས་བྱས་ནས་དཀྱིལ་ལ་མར་དུ་ཐིག་བརྒྱབ་ནས་སྐུ་ཆེ་ཆུང་དཔག་པའི་གི་སྐུ་གི་ཐིག་ཚད་དེ་ཚོ་བརྒྱབ། སྐུ་རེ་རེ་བྱས་ནས་ཚུར་བྲིས་བྱས་ད་ཞལ་ཐང་དཔག་པའི་གི་དེ་འདྲ་མར་དུ་བྱས་ནས་སྟོན་བྱས་དུ་བཟོ་དགོས་རེད། སྐུ་སོ་སོར་མ་འདྲ་མ་འདྲ་ཡོད་ལ་ཐིག་ཚད་ཀྱི་ཚད་མ་འདྲ་ཡོད་རེད། ཡོད་རེད། སྐུ་ཆེ་ཆུང་རེད་ཡང་སྐུ་ མ་རེད། ད་སྐུ་ཁོ་རང་ཐིག་ཚད་རང་འགྲོ་སྟངས་རང་བྱས་ན་ཐིག་ཆེན་བཞི་རང་འགྲོ་གི་རེད། ཐིག་ཆེན་བཞི་ཅན་འགྲོ་གི་རེད། ད་དེ་འདི་ད་ཐིག་འདི་རྒྱབ་ཤན་སྐྱོར་འདི་ད་བདེ་ཆེན་ཞིང་གི་སྐུ་བྱས་ན་སོར་མོ་125་བྱས་ན་དཔེ་དུས་འཁོར་ལོའི་དགོངས་པ་བྱས་ན་བཞེངས་དགོས་རེད། ཞལ་ཐང་འདི་ཨ་ནི་དཔེ་བྱང་ཆུབ་སེམས་དཔའི་ཐིག་ཚད་ལོགས་ཀ་ཡོད་དེ་འགྱོ། ཨ་ནི་ད་རྗེ་བཙུན་སྒྲོལ་མ་ཡོད་ར་ཁྲོ་བོ་འདི་ག་སོར་ད་རྒྱལ་ཡུམ་ལབ་དགོས་ར། འོ་དེ་ཚོ་གི་ཐིག་ཚད་ལོགས་ཀ་ཡོད་དེ་འགྱོ། ཁྲོ་བོ་ཐིག་ཚད་ལོགས་ཀ་ཡོད་དེ་འགྱོ་ཟིན་ཐིག་ཚད་བཞི་རུ་ཐིག་ཆེན་བཞི་རུ་ཡང་ཐིག་དེ་མང་པོ་ཡོད་རེད། དེ་ཡིན་ནའི་ཐིག་ཆེན་རུ་གཙོ་བོ་རུ་བཞི་བྱས། བཞི་དེའི་ནང་ལོགས་ལ་ཡང་གཙོ་བོ་དེ་དང་པོ་དེ་བདེ་ཆེན་གཤེགས་པའི་སྐུ་ཡོད་ར། སངས་རྒྱས་དེ་ཚོ་འོན་ཏེ་དཔེ་དུས་འཁོར་ལོའི་དགོངས་པ་བྱས་ན་སོར་མོ་125་བྱས་ན་དེ་བྱས་ན་གཅིག་བཞེངས་དགོས་རེད། དེ་ནས་སོར་མོ་120་བྱས་ན་བྱང་ཆུབ་སེམས་དཔའི་དགོངས་པ་བྱས་ན་འདི་བྱས་ན་བྱང་ཆུབ་སེམས་དཔའི་ཐིག་ཚད་བྱས་ན་སོར་མོ་120་གཅིག་བཞེངས་དགོས་རེད། དེ་ནས་ཨ་ནི་རྒྱལ་ཡུམ་ལྷ་མོ་རྣམས་ཀྱི་སོར་མོ་100་ལོགས་ཀ་བྱས་ན་ཡང་སོར་མོ་108་བྱས་ན་ཡང་ཉུང་བ་རེད། མཐོ་དགུ་པོ་ལབ་པ་རེད། མཐོ་དགུ་མ་ཞུ་ཡོང་བ་རེད། སྦྱིན་བདག་དེ་མཐོ་12་དང་དེ་དྲུག་ར་འོ་མཐོ་དགུ་ཡོད་རེད། དེ་ནས་ག་ལོ་ད་ཁྲོ་བོ་དང་དེ་ཚོ་སྐུ་བྱས་ན་ཡང་སོར་མཐོ་8་ཡོད་རེད། ཁྲོ་བོ་རྣམས་ལ་ཡང་མཐོ་8་ཕྱིན་གྱི་ཡོད། མཐོ་དྲུག་ཕྱིན་གྱི་ཡོད་རེད། དེ་མང་པོ་ཡོད་རེད། ཡིན་ན་ཐིག་ཆེན་བཞི་དེ་ཁོ་ཚོ་གཙོ་བོ་དེ་བྱེད་དགོས་རེད་ལོ། ད་འདི་སོར་མོ་གསུང་དུས་ཀྱི་ལ་ག་རེ་གསུང་དགོས་རེད། ད་སོར་མོ་ལ་བསམ་པ་འདི་དཔེ་ཆ་བཞག་ན་འདི་ལ་སོར་མོ་12་འདི་དཔེ་ཆ་འདི་ལ་ཞལ་ཡོད་ར། ཞལ་འདི་ཞལ་གང་ལ་སོར་མོ་12་ཆགས་ཡོད་ར། ད་འདི་འདྲས་འདུག་སེ་མར་དབྱེ་བ་ཕྱེ་དུས་བསམ་པ་འདུག་འདུག་ཙི་གི་ས་འདི་སོར་མོ་12་ལ་མར་བགོས་དགོས་ར། ད་བགོས་ད་དཔེ་ཆེར་ཆེན་པོ་བྱས་ན་ཡང་སོར་མོ་ནས་མར་ནས་འགྲོ་གི་རེད། ད་ཆུང་ཆུང་ཆུང་གང་ལྟར་འདི་འདྲ་བོ་དཔེ་རང་ཚོ་གི་ད་ག་ལོ། ཨིན་ཇི་ཊེབ་དང་འདི་ཚོ་གཅིག་ལབ་གི་འདུག་དེ་རིག་པ་འགྲོ་སྟངས་འདྲ་བོ་གཅིག་པ་འདྲ་བོ་རེད། དེ་ལས་ཡིན་ནའི་ཏོག་ཙམ་ཐ་སྙད་དང་ཏོག་ཙམ་ཁ་ཁ་རེད། ཆེ་ཆུང་ཏོག་ཙམ་བསྡུར་སྟངས་ཁ་ཁ་རེད། ཡིན་ནའང་སྐུ་ཆེ་འགྲོ་ན་ཡང་ཁོ་དེའི་ཁོ་ར་ཆེ་འགྲོ་རེད། འགྲོ་གི་རེད། དཔེ་ཆ་བཞག་ན་ང་ཚོ་ད་དཔེ་བྱས་ན་སྐུ་ཆུང་ཕྱིན་ནའི་ལས་ཨ་ནི་ཐིག་ད་ག་ནས་ལས་ཀ་རེད། སྐུ་རྦད་དེ་དཔག་ཚད་རྦད་དེ་ 84000་དེ་བཞེངས་པ་བྱས་ནས་ལས་ཡང་ད་ད་ག་ན་འགྲོ་དགོས། དེ་ནས་མར་ཕྱིན་ན་ཆུང་ཆུང་འགྲོ། ང་ཚོ་གི་དེ་དུས་ཞལ་ཐང་དེ་ཚོ་གི་ཞལ་གང་ནས་ལ་ནས་མཐོ་གང་མཐོ་གང་ནས་འདུག་སེ་ཡར་ཞལ་འགྲོ་གི་ར། ཞལ་ནས་ཡར་ཡར་ཆེར་ཆེར་ཆེར་འགྲོ་གི་ར། དེ་ཚོ་ཚང་མ་ལོ་དཔག་ཚད་ཡར་འགྲོ་སང་འདོམ་པོ་གང་ལ་ཡིན་ཏེ་ཨ་ནི་ཁྲུ་གང་ཚད་དེ་12་སྐོར་ར། མཐོ་གང་ནས་ད་ཆེར་ཆེར་འགྲོ་ཡ་ཆོག་ར། འོ་དེ་ཚོ་མཐོ་གང་ནས་མཐོ་གང་ལ་ནས་ཁྲུ་གང་ལ་ཁྲུ་གང་ལ་ནས་འདོམ་པོ་གང་ལ་ཡིན་ཏེ་འདོམ་པོ་གང་འདོམ་པོ་གང་འདོམ་པོ་ག་ཚད་དཔག་པའི་དཔག་ཚད་འགྲོ་གི་ལ་དེ་ཚོ་ཚང་མ་ལོ་འདི་དང་འབྲེལ་བ་ཡོད་རེད། ཐིག་དེ་ཚོ་ད་ཆེ་ཆུང་དཔག་པའི་འགྲོ་དེ་ག་ར་བེད་སྤྱོད་བྱས་ར། ད་ཆུང་ངུ་ལ་ད་བེད་སྤྱོད་འདི་ན་འགྲོ་དེ་ག་ར་ནོ། འོ་འདི་འགྲོ་རེད་ནོ། དེའི་རྗེས་ལ་ཨ་ནི་རྒན་ལགས་ད་ཚོན་བཏང་ཡ་དེ་རེད། དེའི་རྗེས་ལ་ཨ་ནི་རི་མོ་བྲིས་ཚར་སོང་ན་ད་ཡོན་སྦྱོང་དེ་ཚོ་བརྒྱབ། ཨ་ནི་ཤི་ནས་རྗེས་ཨ་ནི་སྣག་ཚ་འཁྱེར་བྱུང་། སྣག་ཚ་གིས་ཨ་ནི་བཅད་བརྒྱབ་ནས་དེ་གའི་ཚང་མ་ལོ་ད་དེའི་ཐིག་བྱུང་ར། དེ་གའི་ཚང་མ་ལོ་ཕར་ཨ་ནི་བཅད་བརྒྱབ། ད་ད་ལྟ་ང་ཚོ་པེན་སིལ་གྱིས་བྱེད་པ་ར། ལའོ་རེད་རེད། པེན་སིལ་ད་ཞ་སྨྱུག་དེ་ཞ་སྨྱུག་དེ་སོབ་སོབ་ཞིབ་ནི་རེད། ད་སྔ་མོ་ཡིན་ན་ཡང་པེན་སིལ་མ་རེད། སུ་པི་ལ་ནི་སོ་ལོ་ཡོད་བ། སོ་ལོ། ལའོ། སོ་ལོ་གི་སོ་ལོ་དེ་ཚེར་མ་སྡོང་པོ་ཅིག་རོང་དེ་ནས་ད་ཕ་བོ་ཕ་བོ་ཕ་བོ་འདི་ཡོད་རེད། འདི་བཀོག་ཨ་ནི་ལྕགས་དོང་ནང་བླུགས། ཨ་ནི་མགོ་དང་རྐུབ་གཉིས་དག་པ་བཀག་མེ་ར་བཏང་དགོས་རེད། མེ་ནང་བརྐྱངས་བཞག་རེད། ཨ་ནི་ནང་ལོགས་ལ་རླུང་འགྲོ་སོང་ཡ་ནི་ཁོ་འདི་རྒྱུག་པ་དེ་ཚང་མ་སོ་ལོ་ཆགས་འགྲོ་ར། ད་འདི་གས་ཨ་ནི་སུ་པི་ཟེར་ནས་ཨ་ནི་རི་མོ་བྲིས་ཡ་ཚང་མ་འདི་བེད་སྤྱོད་བྱེད། ད་པེན་སིལ་བེད་དེ་སུ་པི་ལས་ལྷག་ཟིན་དེ་གས་བེད་ཡག་པོ་ཤུན་དེ་རེད་དོ། འོ་འདི་གས་འདི་གས་ལས་ཀ་འདི་གས་ཆེན་མོ་ཁོ་ཡ་ཆགས་དེ་རེད། པིར་འདི་ཡིན་ན་ད་སོ་སོ་བཟོ་དགོས་ར། ད་པིར་བཟོ་མི་འདུག་པིར་ཚང་མ་ལ་ཉོ་ཆོག་ཆོག་ཡག་པོ་འདི་རེད་དོ། འོ་འདི་དེ་དུས་ཚོད་ད་ཚང་མ་དམ་འཛིན་ཆགས་དེ་རེད། འོ་འདི་ཅིག་བཅད་ཀྱི་ནི་ཚོན་ཁྲ་ཚང་འདི་གས་ཚང་མ་ཚང་མ་བཏོན་ཚར་ད་ཨ་ནི་ཤི་ནས་ཅིག་གཙང་མ་བཟོས། གཙང་མ་བཟོས་ཚར་ད་ཤི་ནས་ཅིག་ནང་ག་ས་གཞི་བྱས་ནས་མང་མང་བཀྲུ། ཨ་ནི་ཤི་ནས་ཅིག་ཐ་མ་དེ་ནས་སེ་བཏང་ཡ་ད་འདི་བྱས་ནས་འདི་བྱས་ནས་ཨ་ནི་འགྲོ་རེད་ནོ།